དེ་ད། ང་གཅིག་པུ་གཅིག་གངས་རྫ་ནང་ལ་ང་གཅིག་པུ་གཅིག་དེ་ད། དེ་ད་མི་རྐང་གཅིག་དང་མེད། ཤོག་འདི་ལོག་རེད་ག་རེ། Really? Are you kidding with me? ད་གཞི་ནས་མི་གཅིག་མཐོང་སོང་། ཨོ་ལ་ལ། དཔང་པོ་གཏོང་མཁན་དང་། བ་ལ་ཡང་མི་ག་ཚོད་འདུག་དང་། མི་རྒྱག་ཚོད་འདུག་བ། ཉམས་པ་རེད་ལ་ཡང་ནི། སྐར་མ་5་རིང་ང་དོགས་པ་ཟ་ངེས་འགྲོ་ཅེས། ལམ་ཁ་འགྲོ་ད་ལོག་འགྲོ་གི་མེད་ན་བསམ་མེད་ཅིག་འོང་ཅོག་གང་ཅིག་གི་སོང་ན་ཁེ་ན། དེ་ད་དེ་རིང་མི་ཞུ་ལེ་ཤི་ཀེ། ཨ་མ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 ི་ལ་མི་ལ་མི་ལ་མི་ལ། མི་ལ་ལེན་ཆེ། ད་སྒོར་གཞས་འདྲ་ངེས་ད་མ་ང་ལ། ད་མི་ད། འདི་པ་རུ་ད་ལོ་སྤུ་གུ་བདག་པོ། སྤུ་གུ་བདག་པོ་རེད་ད་ཚང་མ། འདི་སྤུ་གུ་བདག་པོ། འདྲ་གུ་གེང་དེ་ཚོ་སྤུ་གུ་བདག་པོ། ཀེ་སིང་གིང་ཊྲེན་སླེབས་ཤག་ད། ད་ང་ཚོ་ག་འགྲོ་དགོས་རེད་དགོངས་པ་ག་ཤི་རྒྱོ་བ་ད་དབྱངས་སྐྱིད་ག་འགྲོ་དགོས་རེད། རིན་ཆེན་ཁ་ལག་ཟ་ག་ཡ། ད་དབྱངས་སྐྱིད་ང་གཉིས། ཨ་ནི་གང་དེ་དགོངས་པ་ག་ཨ་ནི་ལང་ཚེ་སླེབས་དགོས་རེད། ང་རང་ཚོ་ང་གྲོགས་མོ་ང་after long time། ད་རྒྱུན་རིང་པོ་ཅིག་ང་ཚོ་མ་ཐུག་རེད་བ། ད་དེ་རིང་ཟླ་བ་གསུམ་ཅན་ཐུག་རེད། ཨོ་ཐེངས་མ་དང་པོ་ཐུག་གོ་རེད་སེམས་པ་སྐྱོ་མིག་ཆུ་གོ་རེ་ཤོར་རེ་རེད། བཊ་ཁོང་ཚོ་གི་ཧག་འགྲོ་བྱེད་རྒྱུ་དེ་ཚོ་བི་ཌི་ཡོ་བཟོས་ར་མ་བཟོ་དགོངས་དག་ད་དེ་རིང་ང་ཚོ་ཞི་བདེ་སླེབས་དེ་ཞི་བདེ། ཞི་བདེ་ཞི་བདེ་ཞི་བདེ། ད་བར་འགྲོ་ད་ག་རེ་དེ། སུ་ཤི། དེ། སི་ནུ་ཀར་པོའིན་ཊི་ས་དེ། དེ་ལས་ཁ་ལག་ཡོད་དོ། ཡོད་ད་དེ། བཀྲ་ཤིས་བདེ་ལེགས། བདེ་ལེགས་ཡོད་ད་ཟང་། ད་དེ་ཟང་དེ་མིང་གོ་ང་དྲི་བ་ཅིག་ས། ག་རེ། ནོར་གླིང་ཟང་དེ་ནོར་གླིང་ཟང་རེད་ད། ད་དེ་ནི་ཕ། དེ་རོ་ཡལ་པོའིན་ཊི། པོ་ཀ་ར་ལ་ནེ་པ་ལི་ག་ཞིག་ཨ། དེ་རེད་ལས་ང་ཚོ་ག་ཅི། ཞི་བདེ། ཞི་བདེ་ནང་འགྲོ་ཝལ་འགྲོ་ཝལ་ཝལ། ཨོ་བུག་ཆི། བུ་ཀིང་བུ་ཀིང་། ཨེས་ལེ། ཨེས་དེ་ལེ་ཛུམ་གོ་ར་ལེ་ཀྱོ་ད། ཛུམ་གོ་ར་ལེ་མ། ཡ་ཡ། ཇི་འདྲ་ལ་ཏི་ཏེ་ཤ་ཡ། ང་ཚོ་དེ། ཡ་ད་ང་ཚོ་མ་ཚེ་བྲེལ་རེད་ནི། ད་ང་ཚོ་དོ་སྟི་ཚང་མ་ཐུག་རེད་ལ་འོ་དེ་འོ་དེ། ཝེ་ཝེ་ཝེ། ཀོན་ཕི་ཌེན་ཊི་དེ་བ་ནང་ལོགས་ལ་ཡོད། དེ་དེ་ཡོད་རེད་ལེ། འོ་དེ་ནང་འགྲོ་དཔེར་དེ་དེ་ཆབ་ཁང་དེ་ཡོད་དེ། དེ་ཁྱོད་རང་འགྲོ་བོ་ཅིག་དེ་ཤི་དེ། ཨོ་ཁེ། ཐོང་དང་། དེ་རེད་ལེ། ཚང་མ་after long time། ད་ང་ཚོ་ལན་ཙི་པི་ཙར་ག་རེ། པི་ཙར། སྐམ་པོ་དང་འོ་འདི་འོ་ཚོ་རྒྱག་ང་ཚོ་རྒྱག་པ་ཅང་ཅང་གུ་རུབ་ར་འོ་ཅི་ནི་སྐམ་པོ་ཡོད་ན་ང་ཚོ་པིར་གོ་ར་ལན་ཙི་པིར་ཡིན་པ། ལན་ཙི་ཌའི་ཊིང་བྱེད་སྐམ་པོ་ཨེག་སར་སའིཛ་བྱེད་གཟུགས་པོ་ཡག་པོ་བཟོས་ད། So she is not allowed in our group. Out. ངའི་ཕེ་ཝ་རི་ཊི་ལ། ཡ། ཡ་ཀེ་ཕི་ལ། ངའི་ཕེ་ཝ་རི་ཊི། ཞི་བདེ་སླེབས་ཚར་ན་དེ། འདི་ངའི་ཕེ་ཝ་རི་ཊི་རེད། འདི་མ་སོང་ད་ང་འདིའི་སྐོར་མེད། མིང་གང་ཟེར། ཀྲུན་ཙ་ལ། ཀྲུན་ཙ་ལ། ཁོ་ ཚོ་རྒྱུ་མ་འདི་ཞིམ་པོ་འདུག་ར། ཞིམ་པ་འདི་རྒྱུ་མ་མཁྲེགས་པོ་མཁྲེགས་པོ་འགྲོ་མི་འདུག་ཌྲའི་པད་པོ་རུ། ཨ་བོ་དོའི་ཅན་ལ་ཞིམ་མི་འདུག་མིང་མ་ལ། འདི་སོག་བྱེད་འདི་འདུག་ཨིན་གྱི་ས་དང་ཁ་ཆེ་ཨིན་གྱི་ཁ་འདྲ་ནི་རེད། འདི་ཁ་ཟ་འདི་དང་སྙིང་རྗེ་བེ་བི་གི་འདི་འདི། ཁ་ལུ་འདི་བརྩེ་བ་ཡིན། བརྩེ་བ་མ་ཤེས་ནས། ཡང་གི་ཀུ་ཆགས་དེ་ཞིག་ཁོས་མ་ཤེས་ད་རྒྱག་གི་ཡིན་ཞིག་ཆགས་ལུ་རྒྱ་ལུ། དེ་ལྟར་བརྩེ་བ་འདི་རྒྱ་ལུ་ལས་རྒྱ་ལུ། སྒྲོལ་མ་ཡང་འདི་ཞིག་ལུ། རྒྱ་ལུ་ལས་སྐད་ངས་ཁོ་ལ་རྒྱ་ལུ་བྱས་ཡོད་མི་འདུག་ཀུ་ཆགས་ག་ལ། སྒྲོལ་མ་ཞིམ་པོ་པི་ད། སྒྲོལ་མ་ཞིམ་པོ་པི་ད་འདི། ངང་པ་ལ་ཁ་ལ་འདུག་ཅི་ཀན་ས་ལཌ་ལབ་ན་ངང་པ་ལི་རེད། ཌག་ས་ལཌ་ལབ་ཀྱི་ར་ངས་ནི། ངང་པ་འོ་ཆེ་ཡོད་ད། ཡང་དེ་ས་ལཌ་རེད་རེད་ཞིམ་པོ། ངང་པ་ཞིག་དཀར་ནག་ཞིག་འོ་དེ་མང་ཆེ་ཀུང་སི་གི་འགྲིག་གི་ན་རེད་ད། དཀར་ནག་ཡོད་དཀར་ནག་ཡོད། ཡོད་ཡོད་རེད། ཀུ་ལི་ས་ལཌ་མི་ཡོད་ད་བས། རེད་རེད་རེད། ཡག་པོ་འདུག་ཞིམ་པོ་འདུག་མ། འདི་རྒྱུ་མ་གཅིག་ཀྱང་ལེན་རྒྱུ་ཞིག་ངས་ད་ཅི་ནས། སྟོན་དང་ངས་དཀར་ནག་རེད་དེ་པ། བྲོ་བ་དེ་ཏིས་དཀར་ནག་རེད། རྣམ་འགྱུར་དེ་ད་ལྟ་གཅིག་ལ་གཉིས་འཕྲོ་ཞིག་འདི་ནས་འདི་གཅིག་གིན་གཅིག་གིན་ལ་ཨ་ཅེ་ལ་ས་དཀར་ནག་རེད། སྦྱིན་བདག་ལ་འགྲོ་སོང་། ཨ་པི་ལེ་ལ་བྱེད་ཅིག་ཀ་ཀ་ཁ་རེ་འདི་ག་འདི་ག་རེ། ཨ་ལ་སོ་སི་ལ། མ་རེད་ག་ཡིན་པར་ང་ཚོ་སྐད་རྒྱག་ག་ཡིན་མ། ཁ་ལག་དེ་རིང་གི་ཁ་ལག་དེ་མོག་མོག་ཅི་ཀན་ལོ་ལི་པོབ། ཤ་བག་ལེབ། ཨ་ལི་གཅིག་ལི་སྐྱུར་ཏོ། ག་རེ། ཅི་ཀན་ནི་ང་མ་རེད། ཅི་ཀན་ནི་ང་ཡང་ང་། ང་ཚོ་ཟས་རེད་ལྷ་མཛེས་ལས་སོ་ལྷན་རྒྱས་རོགས་པ་ཚང་མ་དེ་གཅིག་ལྟ་ད། Happy birthday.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  ད་ཚར་ག་ཚོད་རེད། ལོ་15་ཆགས་སོང་། Happy birthday ཐེངས་མ་བཞི་བ་རེད་ཀྱེ། རྫོགས་ཡས་མེད་ཀྱེ། Happy birthday. ལོ་41། ལོ་40་སླེབས་སོང་ར་ལོ། Happy birthday བཞི་བཏང་རེད་ངེད་ཀྱི། ནང་ལ་རྫོགས་ཡས་མེད་ཀྱེ་རེད། Happy birthday ད། ཞལ་ལག་སྐྱིད་པོ་གནང་དགོས། ང་མཐོང་གི་དེ་པར་ན་བི་ཌིའོ་ན་ཀེམ་ར། ཁྱོད་རང་ཆུང་ཤོས་ལ་མཐོང་མཐོང་གི་འདུག་གོ་ཁྱོད་རང་ཆུང་ཤོས་མཐོང་གི་འདུག་སྐམ་ཤོས་མཐོང་། इसने भी दिल मांगा འདི་ཁྱོད་ཅི་ར་Oh my God. Mister Live ཇོ་འདི། སུ། ཨ་མོ་ཀོན་འགྲོ་ཟེར་རེད། ག་དུས་ན་ག་དུས། ཡིན་པོ་བྱུང་ཨ། ཁྱེད་ཚོ་ཚང་མ་ཡོད་ག་དུས་ན། རེད་ངས་ཁྱོད་དེ་ཨེ་དེ་ཞིག་ཕིན་རྒྱབ་བ་ནི། རེད་འོ་དེ་རི་ཀོར་ཌིང་བྱེད། ཨོའེ། ག་དེ་ག་དུས་ན་ར། ཨོའེ། ག་ད་ག་དུས་ན་ག་དེ་མོ་རང་རང་གི་ལེ་མོ་ར་པ་ཏི་ལེ་མོ་ར་གི་ལེ། ཡིན་དེ་ཡ་མ། ཡིན་ད། ཚང་མ་མཉམ་དུ་ཡིན་ད། ཚང་མ་མཉམ་དུ་འཇུ། དེ་ང་ཚོ་གཉིས་དེ་ཚོ་འཇུ། བི་ཌིའོ་རི་ཀོར་ཌ་བྱེད་ད། ཁྱེད་ཚོ་གཉིས་ཕ་ཚོ་འཇུ་ད། ཡིན་ད་ཡིན་ད། འཇུ་ད། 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 ཡིན་ད། ཨོན་འཇུ་ད། One, two, three. Happy birthday to you. Happy birthday, happy birthday to you. ཏེ་ཏེ་ང་ཚོ་གྲོགས་མོ་གསུམ་བཞི་གི་ར། ག་རེ་མཉམ་དུ་ཨན་བོག་སིང་། Oh my god. ཨན་བོག་སིང་བྱེད་ཡ་ད་ལྟ་བུ། ཨན་བོག་སིང་བྱེད་ཡ། དང་པོ་ཉིད་འདི་གཏུབ་མ་ས་སྐྱེ་ཁོར་གཏུབ་ཁ་མེར་ཁ་མེར་ཁ་ལ་གཏུབ་ཡིན། ཝའོ། འདི་ཡ་ས་ལེ་ཅེ། ཀི་གུ་རི། འདི་ག་ནི་དེ་ན་ཡ་ལང་དེ་ཀོང་པོ། ཡང་གི་དེ་ནི་ལང་ཀ་དང་། ཨ་ལེ་དེ་ནི་ཚུར་ལེར། ཡ་ཆོ་ཆོ་ཆོ་དེ་ཆོ་ཆོ་ཆོ། Joyeux anniversaire. ཨ་མ་ཉག Joyeux anniversaire. Joyeux anniversaire. Wow. འདི་ཊེ་ལེན་ཊི་འདི། ཡ་རེ་ལེ་སུ་ཀ་ར་ཅི་ཀྱང་། འདི། ཡ་ད་ད་ང་ཚོ་ཀེག་གཏུབ་ཀེག་གཏུབ་དགོས་ཤོག་དེ་ཤོག་ཀེག་གཏུབ། ཡ། ཨོ་ཁེ། ང་ལྟར་ཆ་ཆ་དེ་ཅི་ཡ། Happy birthday to you. Happy birthday to you. Happy birthday, dear Rinchen. Happy birthday to you. Wow, just ང་ཏག་ཏག་ཏག་གོ་རིན་པོ་ཆེ། ག་རེ་ཟེར། ཁོ་ཡང་མང་ཚོ་གུ་རུ་པ་གཅིག་གཅིག་བཟོས་འོ་ལམ་པ། དུང་གི་དེ། ཀན་ཅན་ཅོར་དུང་གི་དེ། ཨ་ནི་ང་ཚོ་གྲོགས་པོ་ཞུར། ད་ལྟ་ང་ཚོ་ཚང་མ་ཡུ་ཊུབ་པར་མ་ར། ང་ཚོ་གུ་རུབ་དེ་ལས་གུ་རུབ་དེ། ང་ཚོ་ཐུང་ཐུང་བ་གཅིག་ཚུད་ཡོད། ངའི་གུ་རུབ་དེ། འོ་དེ་དེ་རོ་ཡིན་ད་རོ་ཚང་མ་ག་རེ་ལ་ལ་དེ་བྱས། ང་ཚོ་གུ་རུབ་དེ་ནང་ལ་རུབ་སོ། ཝེ་ཏི་ཏི་མ་སྒོར་མོ་གཅིག་རག་གི་མེད་ད། མ་རེད་རག་གི་མེད། ཨིན་སི་ཊ་གྷ་རམ་ནང་ལ་པེ་ས་རག་གི་མེད། ཁོང་པ་ག་ལ་སྐད། ཏི་མི་ནི་ཚེ་རིང་ལ་ངའི་ཁ་ཚིག་ཏི་ཏི་མ་ཁྲག་གི་དུས་ག་ཚོད་ཅིག་འགྲོ་འདུག་ད་ལ། པེ་ཤ་འགྲོ་ག་ཚོད་ཁ་ལག་འགྲོ་བཏང་གི་མི་འདུག་ལ། ཏི་ཏི་མ། ཝེ། ཏི་ཏི་མ་ཁྱོད་གོ་ཡོང་ང་ལ། ང་ནི་ཀའོ་ན་པེ་རེ་མི་ཅིག་མེད། འོ་དེ་ཡོད་མར་ཁྱབ་འགྲོ་འགྲོ་མེད་རོ་དེ་ཏི་ཏི་མ་ཡག་པོ་མེད། ཀའོ་ན་པེ་རེ་ཅིག་པོ་འགྲོ། ཀའོ་ན་པེ་རེ་ཡག་པོ་འགྲོ། ཏི་ཏི་མ་ཡག་པོ་མེད་ལ། ཀའོ་ན་ཅིག་ཡོད་མར་ཀའོ་ན་པེ་རེ་ཡག་པོ་འགྲོ་རེད། ཏི་ཏི་མ་ཁྲལ་མ་འགྲོ། ཅི་ཏང་ཀའོ་ན་འགྲོ་ཡོད་མ་ད་ག་འགྲོ་ཧའོ་ཡོད་ཡ་དེ་ཅིག་གོས་གོ་གོས་གི་འགྲོ་རེད། All because of her. བི་ཀི་ནི་ཉོ་ལ་ངི་མོར། མོ་མར་ད་ཀེམ་ར་ནའིན་དེ་ཅི་ཏོ་མོར། བར་ཌེ་གར་ལ། བི་ཀི་ནི་དེ་རེ་སི་པེག་ཊེ་ལེན་ཊི་སྟོན་ངེ་དེ་མོར་ར། བཊ་ར་གལ་སྲིད་མོ་མེད་ན་ཡང་ཕ་གི་ལ་ཡི་ལེ་མེད་ད། ཨི་ཊ་ལི་འགྲོ་ལ་ངི་མོར་ད། ལཱ་སི་ལ་མོ་ལེ་ར་ང་རང་ཚོ་ཞིག་འགྲོ་ར། བཊ་མོ་གི་ཉོ་བའི་དུག་ལོག་དེ་འདྲས་ཅིག་ཉོ་ན་ལབ་ར། མོ་གར་ཅིག་ལེ་མེད་ལབ་པ་ཡང་། ཚུགས་སྐམ་པོ་བཟོས་ད། རྒྱག་པ་ན་ལ་ཚུགས་ཀྱི་མེད་ངེ་ལ་ས་སྐམ་པོ་བཟོས་ན་ཨའུ་ཊི་རེད། ད་ཅི་ཨའུ་ཊི་རེད་ད། ད་ཅི་རྒྱུ་མ་དང་མོ་ཅི་ཀན་དེ་ཟས་རེ་མེད་ག་ཅི་ལ་ན་མོ་སྐམ་པོ་བཟོས་ད། གུ་རུབ་ནི་ཨའུ་ཊི་བཏང་རེད། ལ་ས་མོ་ས་ལད་མ་ཟ་མེད་ཞེ་མ་མ་ཟ་ཟ། ངས་མི་འདྲ་ཅིག་ཟས་ཚར་ད་འུ་ཚོ་ཁུར་ད་ད་ཅི་ལ། ངས་ལ་མི་མོ་ལ། ང་གོ་ལེགས་ར་ང་ད་ལ་མོ་ད་ཡོན་ཏན་མང་པོ་ཁ་བཏང་སྐྱོ་ལ། དཀྲུག་ཤིང་དཀྲུག་ཤིང་དང་དཀྲུག་ཤིང་། དེ་ནས་བཏང་སྟེ་དེ་བཏང་སྟེ། དེ་ཅིག་ཟེར། དེ་སྐད་ཞིག་ཨེ་བཀའ་དྲིན་ཡོད་པ་བཀའ་དྲིན་གོ་ཡོད་པ། བཀའ་དྲིན་ཡོད་པ་དེ་ལ་ཟེར། ཏིང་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 ། ང་ཚོ་སྐད་ཆ་དྲན་པ་ཡ། བཀའ་དྲིན་བསམ་བློ་ཁོ་ར་ཏིང་ཏིང་ཏིང་། ཏིང་ཏིང་དང་ཚེ་འདི་ཤོག་དེ་དེ་ལ་ཟེར། ཨ་ཅག་ཚེ་རིང་ལགས་སོ་བི་ཌིའོ་བསྐུར་ཏེ་ཤོག་པུ་རུབ་བསྐུར་ཏེ་ཤོག་ཨོ་ཁེ། ཡ་ད་རྒྱུན་རིང་པོ་བྱས་ནས་ང་ཚོ་རོགས་པ་ཚང་མ་འཛོམས་རེད་ད། ཟླ་བ་གསུམ། ཟླ་བ་གསུམ་བྱས་ནས་འདི་སྔོན་ལ་ང་ཚོ་མ་འགྲོ་སྔོན་ལ་གཅིག་འཛོམས་ཡིན་པ་ཡ། ད་ཟླ་བ་གསུམ་ར། ད་ཟླ་བ་གསུམ་ཏག་ཏག་རྗེས་ལ་གཅིག་འཛོམས་རེད། ཁ་སང་དེ་ལ་ང་ཚོ་ཁ་ཁ་འདི་ནི། དགུན་ཁ་ང་ཚོ་ཞེ་དྲག་འཛོམས་ཀྱི་མེད་རེད་ང་མེད་ན། ཁ་ཅིག་ལ་ན་ཁོ་ཚོ་ཚང་ནས་མ་ཐོན་འདུག་ཅེས་ཐུག་མེད་རེད་ཁྱོད་ཚོ་གཅིག་ཐུག་ཡིན་གྱི། ཅི་ཐུག་རེད། ག་ཐུག་ཐུག་རེད། ཁྱེད་ཚོ་ཐུག་ཡིན་པ་ག་ཐུག་ཚོ། ཁྱོད་རང་སིང་གལ་སིང་གལ་མ་ཤེས་ཤེས་ཐུག་ང་ཚོ་གསུམ་ཀ་མཉམ་པོ་གོ་ཐུག་ཐུག་མ་རེད། ང་འགྲོ་ནས་ཅི་ཐུག་ཐུག་ཐུག་རེད། ཡན་གྱི་ཨན་ཅི་ཐུག་རེད་ཨོ། ཡན་གྱི་ཨན་ཅི། མ་རེད་ཡང་མིན་ཨེ་འདྲ་འགྲོ་ཐུག་ཡང་མིན་ཨེ་འདྲ་འགྲོ་ཐུག་ཨེ་འདྲ་འགྲོ་ཐུག་ཨེ་འདྲ་ཅི། མཉམ་པོ་ཐུག་ཡོད་མ་རེད་མཉམ་པོ་ཐུག་ཡོད་མ་རེད། ཨེ་འདྲ་འགྲོ་ཐུག་ཨེ་འདྲ་ཅི། མོ་འདི་གི་མ་ལས་ཀ་འགྲོ་ཅི་ཡ་མ་ལས་ཀ་ཅི་མེད་དོ་ཁ་ཁ་ཨ་ལ་འོ་དེ་ཅོག་ཆ་རོ། ཏིས་ད་ཁ་ཙམ་སྙིང་རྗེ་མོ་ན་རེད། ཏིས་མོ་ན་ད་ད་འགྲམ་པ་ཟུར་དེ་འདྲ་ཐིབ་ཡོད། མཛུ་གུ་ཁ་ཤས་ཅིག་ཐིབ་ཡོད། མར་མོ་ཀི་ལོ་དེ་ཆག་འདུག་ཁ་ཚི་སྐྲ་གཏུབ་ར་འོ་དེ། མོ་སྐྲ་གི་ཀུ་དེ་མ་དེ་ཡོད་དེ་ཀུ་མ་དེ་ཡོད་དེ་ད་སྐེད་པ་མ་དེ་ལས་ད་འོ་དེ་ཀི་ལོ་དེ་ འོ་དེ་ཡང་སྐྲ་དེ་གཏུབ་ནས་དངོས་གནས་སྐམ་པོ་ཆགས་ཤག་ད་ཤ་སྐམ་པོ་དེ་འདྲ་ཟེར་ཡ་ལང་གི་འདུག་ཞེ་ངོ་ནས་དེ་ཡ་ ཤ་སྐམ་པོ་ལ་ཁ་ཚི་ཤ་སྐམ་པོ་ དེ་ཨེག་སར་སའིཛ་ཤ་སྐམ་པོ་ལ་ཤ་སྐམ་པོ་ཤ་སྐམ་པོ་ ང་ཁྱོད་ཚོར་ལས་དོ་ཤ་སྐམ་པོ་ཉོས་ཁྱེད་ཟ་ཡིན། ད་ཉ་ཉ། ཨ་ལེ་ཨ་ཅག་ཉ་ཉ་ལ་ཉ་ཉ། ད་ཨ་ལེ་འདིར་དྲི་པ་ཡི་ཅི་ཤ་ཁོ་ཤ་ཤ་སྐམ་པོ་ཡིན་ཞིམ་པོ་འདུག་དེ་གི་ཅི་ད། སྐམ་པོ་ ད་ཡང་ཡོད་སྐམ་མི། རེད་སག་སི་མཉམ་དུ་སྐམ་པོ་འདུག་འོ་དེ་ཁོ་རོ། ཨ་རེ་ཨ་ཅག་དེ་ཁོ་རོ། སྐམ་པོ་སྐམ་རྐྱང་ཞོན་ནི། མ་རེད་མ་རེད་སྐམ་པོ་སྐམ་རྐྱང་མི་འདུག་མི་འདུག་ང་ཚོ་ ཁྱོད་ལམ་པ་འགྲོ་དེ་ར་ཡིན། སྐམ་པོ་སྐམ་རྐྱང་ཞོན་ང་ཚོ་ སྐམ་པོ་སྐམ་རྐྱང་ཨོ། དེ་ན་གཅིག་གཉིས་འདུག་སྐམ་པོ་གཅིག་གཉིས་སྐམ་པོ་འདུག་འོ་དེ་སྐམ་པོ་གཉིས་ལམ་པ་མ་རེད་ད་ལ་ཚེ་ཚི་ལུ་ཚི་ལུ། ཚི་ལུ་མ་རེད། ཚི་ལུ་མང་པོ་ཅིག་སོང་རྒྱུག་པ་འགྲོ་ཅིག་འོ་དེ་སྐམ་འདུག་མི་འདུག་ཨེ་འདི་ཅི་འདུག་ག་ཆང་ངུ་བྱེད་པོ་སྐམ་སྐམ་ཡང་ན་ཆང་འདུག་ཨ། དེ་ཆང་ངུ་འདུག་ཨ་ངས་རེ་ངུ་ན་ལུག་ཤ་ཡིན་པ། ཨ་ལེ་འོ་མོ་རེ་གུ་ཀའོ་དེ་ན་ཤ། ཨ་ལེ། ཨེ་ད་ངས་ཁྱི་ལ་ཨེ་དེ་ན་ནི་བི་ཌིའོ་དཔེ་མ་བཟོས་ཡིན་པ། ཁྱི་ག་ཅེ་ནི་ནི་བྱེད་ཅི་ད་ཡ། ཁྱི་ཡག་པོ་བྱེད་དུས་བཟོས་འདུག་མི་འདུག་ར། ཨ་ཅེ་ཁྱི་པར་ཉོབ་ཤི་ན་ཟེར་ལ། ཁྱི་ཨེ་ནི་བྱེད་ཅེ་ཤ་ག་ཚོད་ཀྱི་ནའི་བྱེད་ཅེ། འདི་ངས་ལ་ཤ་གཏོང་ར། ཨེ་ནི་ནི་བྱེད་དུ་ར། ད་འུ་ཐུག་ཡིན་ཙང་ཀ་ཏེ་ས་ནི་མ་རེད་སྐད་མི་འདུག་ཚོ་ཨེ་ནི་བྱེད་ད་དེ། ཚང་མ་མཉམ་དུ་འོར་དེ་ད་དེ། ཁྱི་པར་ཉོབ་ཤི་ན་འོར་ད་དེ་ཤི་པོ་ལ། ཁྱོད་མི་འདི་ཚོ་ཉོབ་ད་ཆོས་མ་དེ་ད་རང་ཉག་སེ། ཡིན་པ། ད་ཀྲོ་ཀྲོ་ག་རེ་ནི་མེད་ན་ཁྱེད་ཚོ་ང་མིས་བྱེད་དོ་ད་ངས་ཉོབ། ཨི་ཤ་ར་མེད་ན། ཝེ་ངས་ནི་ལག་པ་འཆང་ཆོག་ཆོག་དེ་པ་ཞིག་ཨི་ཤ་ར་ན་ཅ་ཆི། འདི་ལ་ར་ལྷ་མཛེས་ལག་པ་འཆང་མ་ད་ལོ་ར་ཚར་ད་ལོ། देखो देखो, दरिंदगी चेहरे से टपकती है। नंबर एक का कमीना है। छी छी छी, आंखें देखो, नीयत में खोट साफ नजर आता है, हवस से भरी हुई। འཆང་ཆོག་ཆོག་དེ་པ་ཞིག་ཨི་ཤ་ར་ན་ཅ་ཆི། འདི་ལ་ར་ལྷ་མཛེས་ལག་པ་འཆང་མ་ད་ལོ་ར་ཚར་ད་ལོ། མ་དེ་གི་ར་ནི་ཁྱོད་ང་ར་སི་ལ་ཡིན། ང་བསམ་ན། ཨ་ལེ་ཨ་ལེ། ཡི་ཏུ། ང་ཀ་ལ་ཡུ་ནིག་ར། ཆ་ད་ཆ་ད། ཨ་ལེ་འོ་དེ་ད་ང་ཚོ་དེ་ཆ་ད་རང་ཁག་པོ་ར། ཨ་ནི་ཡག་པོ་ཆུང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 ་མེད་ནི་རང་མ། ཡ་བ་པི་ཡི་དེ་རེད་འདུག་ད་ཡ་ཁ་ཅིག་ཡ་ཡ་གི་རོ་ཅིག་འདུག་ད་ཁྱོད། ཁ་ཅིག་མ་རེད་ཁ་ཚ་ཁོ་རང་ལ་འགྲོ་ར་ཨ་ནི་ཞོར་དེ་ཁྱི་དེ། ཚོ་ད་དེ་ག་རང་རེད། ཚོ་ད་དེ་ག་རང་། ང་ཡི་ཅི་མེད། ཚོ་ད་མ་མ་འདུག་ད། རིག་ཅི་མོ་ལ་ཚོ་ས་ཅི་ནི། ང་མོ་ཁྱོད་ཁྱོད། ཝེ། རྣམ་པ་ཆེན་པོ་དེ་ལེན། ལེན་ད་ལེན་པིན་ཅ་བུ་ཡོད་ར། ཉ། ཚིག་བཙོག་པ་ཡིན་ནི་མ་ལ་ལོ་ཡུ་ཊུབ་རེད། ཁྱེད་རང་རོགས་པ་ག་ཅི་སལ་མ་ག་ཅི་གྲོགས་མོ་ག་ཅི། ཁྱེད་རང་བེསྟ་ཕི་རེན་ཌི་ག་ཅི། ང་ཚོ་ཚང་མ་ལ་འདི་ཡིན་གོ་ཅིག་ཅིག་ཅིག་འདུག་ས་ས། ག་ག་ས་ག་ག་ས། ད་འདི་ར། ད་འདི་ང་ཚོ་ད་ཁ་སང་ག་རེ་ཟ་ཡ་ག་རེ། བོད་ག་ཡ་གི་ར། དེ། བོད་ག་ཡ་གི། བོད་ག་ཡ་ག་ཅི་རེད་ལབ་དུས་དེ་དང་སྟོན་པ་དགུ། བྱང་ཆུབ་ག་རེ་ཅི་ལེགས་པ། ལོ་མ་བྱང་ཆུབ་ལོ་མ་ས། ཡ་གཅིག་གཅིག་གཅིག་ན། ད་འདི་ར། འདི་ནང་གཅིག་ཡོད་ར། ད་འདི་ནང་ལ་ཁྱེད་རང་ཚོ་ཧབ་ཏོ་རྒྱག་ཡ་ད་ལོ། མ་རེད་ངས་ཅིག་ལབ་མ་རེད་ཧབ་ཏོ་རྒྱག་མ་རེད། སུ་ལ་ཧབ་སུ་ལ་ཧབ་ལབ་འགྲིག་གོ། ཨོ་ཁེ། ངས་ལག་པ་གཅིག་བཅངས་སུ་ལ་གོ། སུ་ལ་གོ། ང་ལ་གོ། ད་ང་གོ་ནི། སུ་ལ་གོ། ང་ལ་གོ། སུ་ལ་གོ། ང་ལ་གོ། མོ་ཅིག་ཁྱོད་ར། འདིར་ཁྱོད་རང་ཅིག་སྤྲོ་མི། ངས་སྤྲོ་མི་རེད། སེ་སེ་རེད་ལེ། མི་ཅི། ད་ཅི་ངས་ལ་གོ་གོ་ཤོང་ཅི་མི་སི་ནས། ཨ་ཡོ་སྤྲོ་མི་དུ་དེ་འདྲས་བྱེད་ར། ཡིན་གཅིག་མིན་གཅིག་ཤོང་བཅུག་དེ་གི། ཨེ་དེ་ཚང་མ་ངའི་གྲོགས་མོ་ཚང་མ་ལ་ར་གསེར་ག་ཅི། མོ་གི་བུམ་བུམ་དེ་ལག་པ་དེ་ནི་ཤི་ད་ད། ནེ་པཱལ་ནས། ནེ་པཱལ་ནས་མ་རེད་ཝེ། ཨ་ནི་རྒྱ་གར་ཨ་ར་ར་རྒྱ་གར་རང་ལ་ཉོས་ཡིན། आंखें देखो, नीयत में खोट साफ नजर आता है। ངེད་ལ་སང་ལ། དེ་དེ། ངུ་རུ་མ་བྱེད་ད། མ་ངུ་ད། སོ་སོ་ཉོས་ཡས་མེད་རྒྱུ་ཅིག་ལ་ར་རྔན་པ་སྤྲད་ན་ཡིན་ལེ། དེ་འདི་མོ་ཅི་ད་སྤྲོ་མི་རང་རེད། སྤྲོ་མི་རང་རེད། ནག་པོ་དང་དཀར་པོ་བྱས་འདི་དེ་ཡོད་ན་ད། དཀར་པོ་དཀར་རྐྱང་ན་སྙིང་རྗེ་ཡོང་ཟེར། ཁྱེད་རང་ཅིག་ང་གི་ཨེ་ཤ་ཅེ་མ་ཤི་དེ་གི་ཅིག་འདི་འདི་ཁ་དེ་ཤི། འདི་འདྲ་ཤི་འདི་འདི། བུ་མོ་དེ། ད་རྫོགས། ད་རྫོགས། བུ་མོ་དེ། ད་ཚེ། ཡོད་སྒོ་ར་གི་རྒྱབ་ནི། མོ་གི་ཀྲོ་ཀྲོ་ར་འབུམ་གཅིག་ད་ར། འབུམ་གཅིག་ད་སྒོར་མོ་10་10་གི་ཞིག་ང་ཚོ་ཉན་པ། འདི་ག་རེ་འདི་ག་རེ་ཆ་ད་ག་རེ། ཨ་ཡ། འདི་ལས་རྩ་ཆེ་ད་ལྟ་འདི་ཀྲུང་ཧྭ་འདི་ཡ་ཡི་རྩ་ཆེན་པོ་རེད་ད། འདི་ར་ཡ་ཡོད་མ་རེད་ད། ཁྱོད་ཚོ་བོད་ག་ཡ་བར་དུ་འགྲོ་དགོས་རེད་ད། ང་ཆ་ཚང་ཁ་ཚིག་ཆ་ཚང་དགོས་དེ། འདི་ཆུང་ཆུང་དོག་བདེ་བོ་ར་བེག་ནང་བླུགས་ཆུང་ཆུང་། ཆ་ཚང་དགོས་དེ་ཁྱོད་ཁ་ཚིག་ཅིག་ཉོས་པ་ཉོས་མ། འོ་དེ་ཆེན་པོ་རོ། ཁ་ཚ་ཆ་ད་ཡང་བརླག་ཚར་རེད། ཨོ་བརླག་ཚར་ཤག་ད། ཁྱོད་ག་པེ། ཆ་ད་རེད་ཤི་གི། ཡང་གི་ག་པེ་རེད་ག་པེ་འདུག་ཡ་འདི་བརླག་ཚར་ཤག་དམར་པོ་སྙིང་རྗེ་ཁྲ་ཡི་བ་ངས་ཨ་ཅིག་ཉོ་ལ། ཁྱོད་ཅི་ནོ་དམར་པོ་ཉོ། ང་ཁ་ཚ་འདི་བཟང་པོ་ཁྱི་ཁྱི་འདུག་ད། བཟང་པོ་ག་འདི། ཨ་ཅག་བྷ་རའུན་ཉོས་ན་བྷ་ལུ་ད་རང་ཉོས་མེ་རུན་ཉོས་ངས་ཨ་ཅིག་མེ་རུན་ཉོས། བརླག་ཟེར་ཡ། བརླག་མ་སོང་བཟང་པོ་ཁྱི་ཁྱི་འདུག་ད་ངས་ཁ་ཚ་ཏི་པན་སི་ང་ཅིག་ཁྱོད་ཀྱི་བཟང་པོ་སྤྲད་པ། ཆུང་ང་འདི་འདུག་ཆུང་ཆུང་རེད་འདུག་ཨ་ཅིག་འདི་ཚུར་ཁྱི་ཤི་ལེ་འདི་ནང་བཞག་ཤི། ཡ་ཡ་ད་དེ་རང་ཡིན་ལོ། Thank you. གཞན་པ་གང་སྤྲད་ཡིན་ན། Subscribe channel. ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་། Subscribe. ཨ་ནི་ད་ལྟ་ནེ་པཱལ་གྱི་བརྙན་པ་སླེབས་རྒྱུ་རེད་ལོ། Subscribe. དོ་སླེབས་རྒྱུ་ར་པར་སེ་ལ་ནེ་པཱལ་གྱི་བརྙན་པ་སྤོང་རྐང་རེ་རེ་རེ་ཡོད། དེ་ལ་སྟ། ལ་སྟ་ཨོ་ཀེ་ཆུམ་མ་ཤི། ང་མོ་ང་སྤོང་ར་ཡོད་ལ་ཟ་ཡིན། ཡ་ཡ་ཨོ་ཀེ། ནང་ལ་མི་ཡོད་མ་རེད་མོ་ལ་སྙིང་རྗེ་གཅིག་པུ་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཞིང་ཏྲ་ཏྲ། གལ་སྲིད་ང་ཚོ་ག་ཅིག་ཅེ་ནལ་ལ་གནང་འགྲོ་གི་འདུག་ན་ང་ཚོ་སབ་སི་ཀ་རེབ་ག་རེ་ཅེ་ནལ་གསར་བ་ཅིག་སྤེལ་ཡིན། གལ་སྲིད་ཁྱོད་རང་ཚོ་གནང་འགྲོ་གི་འདུག་འདི་ན་བྲིས་རོགས་བྱེད་ར། གུ་རུབ་ཀྱི་ཅེ་ནལ་ར་བི་ཧ་རི་ཅེ་ནལ། བི་ཧ་རི་གུ་རུབ་བི་ཧ་རི་གུ་རུབ། བི་ཧ་རི་གུ་རུབ། གུ་རུབ་ལ་ཟེར་ཡིན་གུ་རུབ་ཀྱི་མིང་ག་རེ་བཞག་ག་ཁྱོད་རང་ཚོ་འདི་ན་ལ་རེ་ཀོ་མེན་ཌི་བྱེད་རོགས་བྱེད་ཀོ་མེན་ནང་ལ་ར། གུ་རུབ་མིང་ཨ་ནི་ཅེ་ནལ་བཟོ་ག་མ་བཟོ་ག་ལ་ཨེ་ཅོ། འོ་འདི་ནི་ལ་ད། Yes, no. གུ་རུབ་ཅེ་ནལ་བཟོ་ག་མ་བཟོ་ག་ལ། Yes. Okay, ཁྱོད་ལ་ད་ཁ་ནི་ལ་ད། Okay, this go ཨེ་ནི་མ་རེད་ངས་ལ་བཅུག་གོ་ད། ཅེ་ནལ་དུ་བཟོས་ཡིན་པ། Okay, ད་ཁྱོད་ལ་ད་གར་ལ། མ་རེད་ཡ་ཅེ་ནལ་ལ་མ་བཙུགས་ངས་དང་པོ་ལ་འོ་ར། Okay, གར་ལ། ཁ་ཤི་ས། གུ་རུབ་ཅེ་ནལ་བཟོ་ག་མ་ད་ཁྱོད་རེ་བ་རྒྱག་ད། ང་ཚོ་གུ་རུབ་ཅེ་ནལ་བཟོས་ཡིན་པ་ཨ་ནི་འོ་འདི་ལ་ཨ་ནི་ག་རེ་བཟོ་ག་རེད་མ་བཟོ་ག་རེད་ས། བཟོ་ག་རེད་མ་བཟོ། བཟོ་ག་རེད་མ་བཟོ། ཨ་ལས་ཁྱོད། ཨ་ལས་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་རང་། ཨན་ཊི་བེ་རན་ཚེ་རིང་གི་ཡུ་ཊུབ་པར་ལ། ང་ཚོ་གུ་རུབ་ཅེ་ནལ་བཟོས་རེད་ལབ། འོ་དེ་ལ། ལག་བསྡུས་ས་ལུས། འོ་དེ་ལ། མ་རེད་ད་ཁྱོད་ཅེ་ནལ་མ་རེད། ཅེ་ནལ་ད་ཁྱོད་ཚོ་བཟོས་ཀྱི་ལ་འོ་ར། ཅེ་ནལ་ལ་འདི་ནང་བཞིན་སྐད་ཆ་བཤད་འོ་ར། ད་ཁྱོད་ཚོ་དེ་ག་རང་ལ་ཡིག་ཚད་དང་གཅིག་པར། ཡིན་ད། ད་ཡིན་ད་དང་པོ་ཡང་གི། ཡང་གི་ལབ་ལ་ཡ་ཇོ་ལབ། ད་ཅི་པི་ཏི་ཚེ་རིང་གི་ད། མ་རེད། ང་ཚོ་གུ་རུབ་བཟོ་མ་བཟོ་འོ་དེ་ལ་ད། ཡག་པོ་ཅིག་སྐད་ཆ་གདོང་པ་མ་ཁ། ཡིན་ད། One, two, three. This must. མ་རེད་དེ། འདི་དེ། དེ་ནི་སིག་སིག་ཐག་རིང་པོ་དཔེ་ལས་འོར། ད་མོ་མཉམ་དུ་འགྲོ་ལོ་ང་ཚོ་སྐད་ག་འདྲ་རྒྱག་ཡོད་ད། ངས་མ་བྱུང་ད། ཨོ་ཀེ་ད་ཁྱོད་ལ་ད་ག་ལས། ང་ཚོ་ལྔ་གི་གུ་རུབ་བཟོས་རེད། ཨ་ནི་གུ་རུབ་དེ་བཟོས་ན། ང་ཚོ་ལྔ་གི་གུ་རུབ་བཟོས་རེད་མ་རེད་ད། གུ་རུབ་ཅིག་ཡུ་ཊུབ་ཅེ་ནལ་རེད་ཅེ་ནལ་ཅིག་ཨ་ནི་འོ་དེ་བཟོས་ག་མ་བཟོས་ག་འོ་དེ་ཡེས་ནོ་ཅིག་བྲིས་རོགས་བྱེད། Same, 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 same ལ། To be continue. སི་ལ་མེན་ཤོག་ཡ་ཡ་ནི། ཚང་མ་ལོ་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས། བའི་བའི། དེ་ཟ་ཁང་ལ་བཀྲ་ཤིས་བདེ་ལེགས་ཟེར་ཏེ། ད་དེ་རིང་ཁ་ལག་ཡོད་ཞིམ་པོ་བྱུང་ས། གྲོད་ཁོག་རྒྱག་རྒྱག་རོགས་པ་མཉམ་དུ་ཧ་ཧུ་ལ་ནི་ཁ་མ་བརྒྱབ་ནི་སྐྱིད་པོ་ཡོད་དེ་ར། ཟླ་བ་གསུམ་རྗེས་ལ་ར། མཉམ་དུ་མི་འདི་ཚོ་མང་ཅིག་གི་ལབ་འདུག་ཞི་བདེ་ལ་ནང་ལོགས་ཧོལ་གཡར་རེ་ལ་དཔེ་ཆ་ལེན་གི་འདུག་འགྲོ་ལས་ཀྱི་དང་། འོ་དེ་རྒྱ་མི་དང་ཨིན་ཇི་དེ་ཚོ་ལ་ལེན་དགོས་རེད་ས། བཊ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ཧྥི་རི་ཧྥི་རི་ཧྥི་རི་རེད་འདུག་ད་ལ་ཨ་ནི་ཤོག་གུ་ལ་མ་ལྟ་བ་བྱས། སྐད་ཆ་བཤད་ནས་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་ལ་ས། ཡ་ད་ང་ཚོ་ཚར་སོང་། ཡ་ད་ང་ཚོ་རོགས་པ་དེ་ཚོ་འབྲེལ་བ་རང་ལེན་བྱེད། ཨོ་ཀེ། གལ་སྲིད་ཁྱོད་རང་ཚོ་ཞི་བདེ་ལེན་ན་ཨ་འདྲ་མར་འདུག་ད་ལོ། ངས་ལ་ཡོད་ད་ཁྱོད་རང་ཚོ་ལ། ཨོ་ཀེ། བའི་བའི། ཡ་བའི་བའི། ད་ཚུར་ད་ཨེ་འདྲ་ད་མ་བྱེད་ད། ང་ལ་པེ་ཤ་ཐེ་བ་རག་ཡོད་བསམ་རེད་ད་ད། ང་ལ་པེ་ཤ་ཐེ་བ་རག་ཡོད་རེད་བསམ་རེད་ཁོ་ཚོ་སེམས་ཁྲལ། ཡ་བའི་བའི། ད་འགྲོ་ས་ང་རང་གཅིག་པུ་འགྲོ་རེད། འདི་ནས་འགྲོ་རེད་ཨང་ལིང་ཆེ། ནང་ལོག་འགྲོ་ཡ་ཡིན།